ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་མཚམས་གཅོད་སྒྲོལ་མ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་དང་དུས་ཚོད་ཀྱི་འགྱུར་ལྡོག་དབང་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བུད་མེད་མི་ཉུང་བ་ཞིག་ནི་ཆབ་སྲིད་དང་ཤེས་ཡོན། དེ་བཞིན་དཔལ་འབྱོར་དང་འཕྲོད་བསྟེན་སོགས་ཀྱི་སྡེ་ཚན་ནང་ལ་ཡང་སྐྱེས་པ་ཕོ་དང་དཔུང་པ་མཉམ་གཤིབ་ཀྱི་ཆ་ཤས་ལེན་དང་ལེན་མུས་ཡིན་པ་རེད། ད་རེས་ང་ཚོའི་རླུང་འཕྲིན་ཁང་གི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ནང་ལ་ཡང་བོད་མི་སྒྲིག་འཛུགས་ཁྱབ་ཁོངས་གཞིས་ཆགས་ཁག་གི་ས་གནས་འགོ་འཛིན་གྱི་བུད་མེད་ཁག་ཅིག་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ད་རེས་ཀྱི་ང་ཚོའི་ལས་རིམ་འདིའི་ནང་ལ་ཡང་བསྟན་འཛིན་ལྷ་སྐྱིད་ལགས་དང་བསྟན་འཛིན་སྣང་བ་ལགས་ནས་མཉམ་ཞུགས་གནང་གི་ཡོད། དང་ཐོག་རྣམ་པ་གཉིས་ལ་འཚམས་འདྲི་དང་སྦྲགས་བྱས། ཨ་ནི་རྣམ་པ་གཉིས་ས་གནས་གང་ནས་ཡིན་མིན་དང་ས་གནས་དེ་གའི་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། ལྷ་སྐྱིད་ལགས་ནས་འགོ་འཛུགས་ཞུ། ངའི་མིང་བསྟན་འཛིན་ལྷ་སྐྱིད་བྱས། ངེད་ཀྱི་གཞིས་ཆགས་དེ་དེ་འདྲ་ས་ཏོན་ཁམས་ཀ་ཐོག་དེ་འདྲ་དེ་སིར་མོར་ཌིས་ཊི་རིག་གི་ཁྱབ་ཁོངས་ནང་ཆགས་བསྡད་ཀྱི་ཡོད་རེད། ང་ཚོ་གཞིས་ཆགས་དེ་ལ་ཆ་བཞག་པ་བྱས་ན་མི་མང་ཉུང་ཉུང་གི་གཞིས་ཆགས་ཅིག་རེད། ཁྱོན་བསྡོམས་པའི་གི་མི་གྲངས་212་ཅིག་འདུག་ཡོད་རེད། དེ་ནང་ལོགས་ལ་ཕོ་དང་མོ་གི་དབྱེ་བ་ཕྱེ་བར་བྱས་ན་ཕོ་མོ་འདྲ་མཉམ་གྱི་དེ་འདྲ་དཔེ་ཆ་བཞག་ན་བུ་100་ཡོད་ན་བུ་མོ་100་དེ་འདྲའི་འདྲ་བོ་ཅིག་གི་ཚད་གཞི་ཆགས་བསྡད་ཡོད་ཞུ་བ་ཡིན། ཨ་ནི་ངེད་ཀྱི་ཁྱབ་ཁོངས་ཀྱི་དེ་འདྲ་ནང་ལོགས་ལ་ཨ་ནི་མང་ཆེ་བ་ཅིག་རྒན་གོག་འདུག་ཆགས་བསྡད་ཡོད། ལགས་སེ། སྣང་བ་ལགས། བཀྲ་ཤིས་བདེ་ལེགས། ད་ལྟའི་ཆ་ལ་ཡང་ང་ཀུ་ལུ་ས་གནས་འགོ་འཛིན་གྱི་ལས་འགན་བྱེད་བཞིན་པ་ཞིག་ཡིན། ཀུ་ལུ་རྫོང་ཁྱོན་ཡོངས་ལ་ཡང་ས་གནས་འགོ་འཛིན་ལས་ཁུངས་གཅིག་ཅིག་ཡོད་རེད། ཡིན་ནའི་གི་སོ་སོའི་གི་ད་ལས་ཁུངས་ཀྱི་ཁྱབ་ཚད་འདི་ཆ་བཞག་པ་ར་བྱས་ན་བུན་དར་ནས་རྩིས་བྱས་ཨ་ནི་མ་ན་ལི་བར་དུ་གི་ཁྱབ་ཚད་འདྲ་བོ་ཅིག་ད་ལྟའི་ཆ་ལ་འདྲ་བོ་ཆགས་ཀྱི་འདུག་ང་ཚོ་གི་གཞིས་ཆགས་ལས་ཁུངས་འདི་རྡོ་སྦིས་དཔལ་རབ་གླིང་གི་གཞིས་ཆགས་ནང་ལོགས་ལ་ཡང་ཆགས་བསྡད་ཡོད་རེད། ཨ་ནི་འདི་གི་ཁྱབ་ཁོངས་ལ་ཡ་ཨ་ནི་འོག་ལ་ཡོད་པའི་གི་གཞིས་ཆགས་ཁག་ལྔ་ཅིག་ཡོད་རེད། རྡོ་སྦིས་གཅིག་བྱས། ད་ག་ནང་བཞིན་གྱི་མ་ན་ལི་བྱས། དེ་ནས་མེ་ལེ་15་བྱས། དེ་ནས་པ་ཏི་ལི་གུལ་བྱས། དེ་ནས་ཀུ་ལུ། དེ་རྒྱབ་དང་མཉམ་དུ་ལ་ཡ་ཨ་ནི་དགོན་སྡེ་ཁག་བདུན་བརྒྱད་ཅིག་ཡོད། ལགས་སེ། སྣང་བ་ལགས་དང་པོ་འདི་ཞུ་གི་ཡིན། སྣང་བ་ལགས་འདི་ས་གནས་འགོ་འཛིན་མ་གནང་གོང་ལ་ཡ་ལས་གནས་ག་རེ་ཞིག་ན་རོ། ད་ག་ནང་བཞིན་ད་ས་གནས་འགོ་འཛིན་བསྐོ་བཞག་གནང་བའི་སྐབས་སུ་ལ་ཁྱེད་རང་ལ་ཅིག་གི་ཚོར་སྣང་ག་འདྲ་བྱུང་སོང་། དེའི་སྐབས་སུ་ཡང་ཅིག་དཀའ་ངལ་དེ་འདྲ་འཕྲད་སོང་། དེ་འདྲ་ལྟར་འདྲ་གང་ཡང་ཡོད་མ་རེད། རྩ་བའི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ད་ང་རང་འདྲ་བོ་ཞིག་ད་ལས་ཀ་འགོ་ཚུགས་ཡས་དེ་2007་གི་སྤྱི་ཟླ་10་པའི་གི་ཚེས་26་ནས་འགོ་ཚུགས་པ་ཅིག་ཡིན། ཨ་ནི་སྐབས་དེ་དུས་ཨ་ནི་ད་ད་ལྟའི་ཆ་ལ་ཡ་ད་ང་ལོ་12་13་ཙམ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཨ་ནི་ད་བར་དུ་ལ་ཡ་ས་གནས་ཁག་ལྔ་ཙམ་ལ་ཡ་འགྲིམས་པ་ཡིན། ཐོག་མའི་གི་ས་གནས་དེ་བན་ད་ར་ནོར་རྒྱས་གླིང་གི་གཞིས་ཆགས་ལ་ཡ་དྲུང་ཡིག་གི་ལས་འགན་བྱས་ཡིན། དེ་ལ་ཡ་ཟླ་བ་8་བསྡད་པ་ཡིན། དེའི་རྗེས་ལ་ཡ་ལུགས་བསམ་བསམ་གྲུབ་གླིང་གི་གཞིས་ཆགས་ལ་ཡ་རྩིས་དཔོན་གྱི་ལས་འགན་ཐོག་ལ་ཡ་ལོ་4་བསྡད་པ་ཡིན། དེའི་རྗེས་ལ་ཡ་ཀོ་ལི་གྷལ་དོན་ལྡན་གླིང་གི་གཞིས་ཆགས་ལ་ཡ་ལས་དྲུང་གི་ལས་འགན་ཐོག་ལ་ཡ་ལོ་1་དང་ཟླ་བ་8་བསྡད་པ་ཡིན། དེའི་རྗེས་ལ་ཡ་ཨ་ནི་ད་ས་གནས་འགོ་འཛིན་གྱི་ལས་འགན་གྱི་ངོ་བོ་སྒང་ལ་སྤོན་ཊ་ཆོལ་གསུམ་གྱི་གཞིས་ཆགས་ལ་ཡ་ས་གནས་འགོ་འཛིན་གྱི་ལས་འགན་ཐོག་མ་དེ་ཆགས་བསྡད་ཡོད། སྐབས་དེ་དུས་ཞུས་པ་ར་བྱས་ནས་གི་ཅིག་ད་འདས་པའི་གི་ཉམས་མྱོང་ཞིག་སྒང་ལ་ཡ་མར་ཕྱི་མིག་ཞིག་ལྟ་དུས་ཙམ་པ་ལ་ཡ་ཨ་ནི་ས་གནས་འགོ་འཛིན་གྱི་ལས་འགན་ལ་ཡ་དམིགས་བསལ་གྱི་ད་ཅིག་འཁོད་དུས་ཙམ་པ་ལ་ཡ་སེམས་ལ་ཡ་དངངས་སྐྲག་དང་དེ་འདྲའི་དམིགས་བསལ་གྱི་བྱུང་མ་སོང་། ཡིན་ནའི་གི་ད་དངངས་སྐྲག་ལབ་ནའི་གི་སོ་སོ་ལ་ཡ་ཐེ་ཚོམ་འདྲ་བོ་འདི་ད་ཅིག་རྒྱ་གར་ཡུལ་མི་མཉམ་དུ་འབྲེལ་བ་བྱས་དང་ཕྱི་མི་མཉམ་དུ་འབྲེལ་བ་བྱས་ལ་ཏོག་ཙམ་ཅིག་དངངས་འཚབ་འདྲ་བོ་བྱུང་སོང་སྟེ། ཡིན་ནའི་གི་ད་ཧི་མ་ཅལ་གྱི་མངའ་སྡེ་ནང་ལོགས་ལ་ཡ་རྒྱ་གར་གྱི་ཡུལ་མི་དང་དམིགས་བསལ་གྱི་རྒྱ་གར་གྱི་ལས་བྱེད་ནང་ལོགས་ལ་ཡ་ཅིག་བོད་པའི་ཐོག་ལ་ཡ་ཅིག་སེམས་གསོ་དངོས་གནས་ཀྱི་ད་ཅིག་བཟང་པོའི་ཐོག་ལ་ཡ་ཡོད་དུས་ཙམ་པ་ལ་ཡ་དེའི་ཐོག་ལ་དམིགས་བསལ་དཀའ་ངལ་གང་ཡང་བྱུང་མ་སོང་། སྤོན་ཊ་གཞིས་ཆགས་འདྲ་བོ་ཆ་བཞག་པ་ར་བྱས་ན་ལས་ཀ་འདྲ་བོ་འདི་ལོ་2་དང་ཟླ་བ་2་བྱས་པ་ཡིན། དེ་རྗེས་ལ་ཡ་ད་ད་ལྟ་ཆ་ལ་ཡ་ཨ་ནི་ཀུ་ལུ་ས་གནས་འགོ་འཛིན་གྱི་ལས་འགན་བྱས། ཀུ་ལུ་ས་གནས་འགོ་འཛིན་གྱི་ལས་འགན་ཐོག་ལ་ཡ་ད་ལོ་2་དང་ཟླ་བ་10་ཙམ་འདྲ་བོ་ཆགས་ཀྱི་འདུག་ཨང་། ལགས་སེ། ཐོག་མ་འདི་ད་དེ་འདྲ་དབུས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་2008་ཕྱི་ཟླ་12་ཚེས་5་ལ་འདུག་དེ་འདྲ་ཨ་ནི་ས་གནས་དེ་འདྲ་ཕྱི་དྲིལ་ལས་ཁུངས་ལ་ད་འདུག་དབུས་བོད་མིའི་སྒྲིག་འཛུགས་ལ་ཡིག་ཚད་བཏང་བྱས་ཨ་ནི་ཕྱི་དྲིལ་ལས་ཁུངས་ལ་འདུག་ངེད་ཀྱི་ལོ་4་ལྷག་འདུག་ཨ་ནི་ཞབས་ཞུ་ཞུ་ཡས་རག་སོང་། ཨ་ནི་དེ་མཇུག་གུ་ལ་ཨ་ནི་བཀའ་རྒྱ་ཕེབས་བྱས་ཨ་ནི་སྤོན་ཊ་ཆོལ་གསུམ་ས་གནས་འགོ་འཛིན་ལས་ཁུངས་ཀྱི་རྩིས་དྲུང་ལ་འདུག་ཨ་ནི་བསྐོ་བཞག་གནང་བྱས་ཨ་ནི་དེ་ནས་ཨ་ནི་སྤོན་ཊ་ལ་ལོ་5་ལྷག་འདུག་ཞབས་ཞུ་ཞུས་ཡིན། ཨ་ནི་དེ་མཇུག་གུ་ལ་ཨ་ནི་ཁམས་ཀ་ཐོག་གི་ས་གནས་འགོ་འཛིན་གྱི་ད་ལས་གནས་ཐོག་ལ་འདུག་བསྐོ་བཞག་གནང་ཡོད་དུས་ཙམ་པ་ལ་ད་ད་བར་དུ་ཁྱོན་བསྡོམས་པའི་ལོ་11་ལྷག་ཏུ་འདུག་ཨ་ནི་ཞབས་ཞུ་ཞུས་ཡིན་ཞུ་ཡིན། ད་ཡིན་ནའི་ལས་ད་དངོས་གནས་ད་ཁྱེད་རང་ས་གནས་འགོ་འཛིན་གྱི་ལས་གནས་སྒང་ལ་འདུག་བསྐོས་ཡོད་རེད་ལ་བཀོད་སྒྲིག་འབྱོར་དུས་ཙམ་པ་ལ་སེམས་པ་ནང་ལོགས་ད་དངངས་སྐྲག་ལྷང་སྐྱེས་ཏེ་ཡིན་ནའི་ལས་ངེད་ཀྱི་ས་ཆ་བསྐོས་ས་འདི་དེ་འདྲ་ས་སྟོང་ཡིན་དུས་ཙམ་པ་ལ་འདི་ང་ཚོའི་གི་ད་སྤོན་ཊ་གཞིས་ཆགས་ནས་ཉེ་འགྲམ་ཆགས་ཡོད་རེད། ཆུ་ཚོད་ཕྱེད་ཀ་ལྷག་ཙམ་ཅིག་རེད། ཨ་ནི་ད་འདི་གི་གཞིས་མི་འདི་ཚོ་ཚང་མ་ཨ་ནི་གཞིས་མི་ཉུང་ཉུང་བྱས། ཨ་ནི་གཞིས་ཆགས་ཆུང་ཆུང་ཡིན་དུས་ཙམ་པ་ལ་ད་ང་སྤོན་ཊ་ལ་ལོ་ ལྔ་ལྷག་འདུག་རྩིས་དྲུང་གི་ལས་སྣེ་ཁག་འདུག་བསྡད་ཡོད་དུས་ཙམ་པ་ལ་ད་ལས་འགན་ཐོག་ལ་ད་དཀའ་ངལ་འཕྲད་ཀྱི་རེད། དམིགས་བསལ་གྱི་བསམ་མ་སྟེ་ད་ཁྱེད་རང་གཞིས་ཆགས་ནང་ལོགས་ལ་འགྲོ་དུས་ཙམ་པ་ལ་གཞིས་མི་མཉམ་དུ་ག་འདྲས་བྱུང་གི་ཡོད་ན་ད་འདི་ཡི་ད་སེམས་པ་ནང་ལོགས་ལ་ཏིས་ལྗིད་ཁོག་ཅིག་སླེབས་ཏེ་ཡིན་ནའི་ལས་ད་ཕ་གིར་འགྲོ་བྱས་ཨ་ནི་གཞིས་ཆགས་གཞིས་མི་ཐུག་ངོ་སྤྲོད་ཚར་ད་དེ་འདྲའི་ཆ་ལ་ཡིན་ན་གཞིས་ཆགས་ཀྱི་མི་དཔེ་ཉམ་ཆུང་ཡོད་ཞུ་ཡ་ཡིན་ར། ཨ་ནི་སྤྱི་བཏང་གི་ད་ཨ་ནི་ཕ་གི་ལ་ད་ང་ཚོ་གི་ལས་འགན་ག་རེ་རེད་ད་ལས་ཀ་ག་རེ་རེད་ཞུ་ཡ་ནས་ཨ་ནི་རྒྱབ་སྐྱོར་ད་ང་ཚོ་གི་གཞིས་མི་གི་རྒྱབ་སྐྱོར་བྱེད་ར་འདི་ཡག་པོ་དཔེ་ཡོད་ཞུ་ཡ་ཡིན། ད་འདི་ཡིན་དུས་ཙམ་པ་ལ་ད་ལྟའི་ཆ་ལ་མི་གི་ད་ག་ལབ་རེད་གཞིས་ཆགས་ནང་ལོགས་ལ་དཀའ་ངལ་ཨེ་རེད་ད་བུད་མེད་རེད་ལབ་ནས་ད་ཅིག་མཐོང་ཆུང་བཏང་ཡ་ད་ཨ་ནི་མི་གི་ད་ག་ལབ་རེད་སོ་སོ་ལ་ད་རྒྱབ་སྐྱོར་མ་བྱུང་བའི་རྐྱེན་པས་ད་དཀའ་ངལ་ཅིག་འཕྲད་མ་སོང་ཞུ་ཡ་ཡིན། ལགས་སེ། ལགས་སེ། ཨ་ནི་རྣམ་པ་གཉིས་ལ་འདི་ཞུ་གི་ཡིན། ད་སྤྱིར་བཏང་ནས་བོད་མིའི་སྒྲིག་འཛུགས་ལ་ཆ་མཚོན་པ་ཡིན་ན་ད་ཅིག་གནས་རིམ་མཐོ་བ་ཞུ་དུས་བུད་མེད་ཅིག་ཉུང་ཉུང་ཞིག་མ་གཞི་ཅིག་ཡ་ད་ཐོན་མ་ཐུབ་པ་དེ་འདྲའི་ཆགས་གནང་འདུག་ད་ག་ནང་བཞིན་ས་གནས་འགོ་འཛིན་ལ་ཅིག་ཆ་མཚོན་ན་ཅིག་གནད་དོན་ད་གཅིག་པ་འདྲ་རེད་ཤག་ཨ་ནི་རྣམ་པ་གཉིས་ཀྱིས་ད་ང་རང་ཚོ་བོད་པའི་བུ་མོ་དེ་གས་དེ་ཡ་ཅིག་ཡ་གནས་རིམ་མཐོ་བ་གི་ལས་གནས་ཞུས་ནི་རེད་ཅིག་ཡ་ཐོན་མ་ཐུབ་ཡ་དེ་འཐུས་ཤོར་ཅིག་ག་བ་ལ་ཤོར་དགོངས་ཀྱི་འདུག་ལྷ་སྐྱིད་ལགས་ཞུ་བཞིན། ད་སྔོན་མ་ཡིན་ན་རེད་ལ། སྔོན་མ་ཡིན་ན་ད་སྤྱིར་བཏང་གི་ད་ཡ་སྒང་ལ་ཐོན་ཐུབ་མཁན་ཉུང་ཉུང་རེད་སྔོན་མ་ཚོ། ད་ད་ལྟའི་ཆ་ལ་འདྲ་བོ་ཡིན་ན་ཕལ་ཆེར་དྲུང་ཆེ་ལ་ཡ་འདུག་བུད་མེད་གསུམ་འདུག་ཡོད་རེད། ཨ་ནི་ས་གནས་འགོ་འཛིན་ཆ་བཞག་པ་རེད་ཟེར་ན་སྔོན་མ་ཡིན་ན་ད་ཉུང་ཉུང་རེད་བ། ད་ད་ལྟའི་ཆ་ལ་ས་གནས་འགོ་འཛིན་བུད་མེད་དྲུག་འདུག་ཡོད་རེད་ཞུ་ཡ་ཡིན་ར། ཨ་ནི་དེ་ཡིན་དུས་ཙམ་པ་ལ་ད་ལྟའི་གི་ད་ག་ལེ་ག་ལེ་ད་ངེད་ཀྱི་ད་ལོ་ཁ་ཤས་ནང་ལོགས་ད་སྔོན་མ་གི་གཞི་བཟུང་མེད་པ་བྱས་བུད་མེད་མང་ང་ཐོན་ཐུབ་ཀྱི་རེད་བསམ་གི་འདུག་དེང་སང་གི་ད་སྤྱི་ཚོགས་ནང་ལོགས་ལ་ད་བུད་མེད་དང་བུ་ལ་ནི་ཁྱད་པར་ཞེ་པོ་ཞིག་མི་འདུག་བསམ་པ་ལ་ཐོབ་ཐང་འདྲ་མཉམ་སྤྲོད་ཀྱི་ཡོད་དུས་ཙམ་པ་ལ་ང་ཚོ་གི་ད་ད་ལྟའི་ཆ་ལ་སྔོན་མ་ལས་མང་བ་བུད་མེད་ཅིག་ཡར་འདུག་ཐོན་ཐུབ་ཀྱི་རེད་བསམ་གི་འདུག་ད་སྔོན་མ་རྩིས་ཞིབ་བྱས་པ་ཡིན་ན་ད་ད་ལྟ་མང་པོ་འདྲ་ཆགས་བསྡད་ཡོད་རེད། ཡིན་ནའི་ལས་ཡང་ད་ལྟ་ཅིག་མང་པོ་ཆགས་བསྡད་ཀྱི་ཡོད་རེད། ད་ཡང་ཉུང་ཉུང་འདྲ་ཅིག་རེད་འདུག་དེ་ཡང་དགོངས་ཚུལ་ག་རེ་ཡིན་འདུག་ད་ལྟ་འདི་གོང་ལ་ཡང་ད་དྲི་བ་གཅིག་ནང་ལོགས་ལ་ཡང་ཨེ་འདྲ་འདྲ་ཅིག་ཕལ་ཆེར་འཕྲོས་སོང་བསམ་སོང་། ཅིག་བུད་མེད་ད་མདུན་ལ་ཡང་ཐོན་མ་ཐུབ་པའི་གི་འཐུས་ཤོར་ཟེར་ལབ་ནས། དེ་འདྲས་ཅིག་ངས་ང་རང་ལྟ་ཚུལ་འདྲ་བྱས་པ་ར་བྱས་ན་ངས་དེ་འདྲ་དམིགས་བསལ་གྱི་མཐོང་གི་མི་འདུག་ལགས་སོ། རྩ་བའི་གི་ད་ཕོ་དང་མོ་གི་ད་ང་ཚོ་ཨིན་ཇི་སྐད་མ་སོང་ནས་ཁོ་རེ་ཤོ་ལབ་ཅིག་སླེབས་ཀྱི་རེད་བ། འདི་གི་ཐོག་ལ་ནས་གི་ཅིག་ཁྱད་པར་འདྲ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འདི་ནས་ནི་ད་འདུག་ལྟ་དུས་ཙམ་པ་ལ་ད་ཞེ་པོ་ཐོན་མ་མཐོང་བ་འདྲ་ཞིག་རྣམ་པ་ཚོ་གཟིགས་ཀྱི་ཡོད་ཀྱི་རེད་དེ། ཡིན་ནའི་གི་ལྷན་ཁང་ཁག་ནང་ལོགས་ལ་ཡ་འདུག་སེ་བྱས་ནས་མར་གཟིགས་པ་ར་བྱས་ན་ལགས་སོ། བུད་མེད་མང་པོ་ཅིག་གིས་སོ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 ་གི་སྡེ་ཚན་ནང་ལོགས་ལ་ཡ་འགན་མང་པོ་ཅིག་འཁྱེར་ནས་བཞུགས་ཀྱི་ཡོད་རེད། དེ་ཙམ་པ་ལ་ཡ་ཁྱོན་ཡོངས་ཀྱི་གནས་སྟངས་ལ་ཡ་གཟིགས་པ་ར་བྱས་ན་ནི་ང་རང་ངོས་ནས་ཡག་པོ་ཞིག་མཐོང་གི་འདུག་ལགས་སེ། ལགས་སེ། ལགས་སེ། རྣམ་པ་གཉིས་ལ་འདི་ཞུ་གི་ཡིན། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་ལ་ཅིག་བུད་མེད་ཟེར་མཁན་དེ་བྱམས་སྙིང་རྗེ་གི་རང་བཞིན་ལྡན་པ་རེད་ཟེར་ཡ་དང་། ད་ག་ནང་བཞིན་བུད་མེད་ཀྱིས་འགོ་ཁྲིད་གནང་ཐུབ་པ་ཡིན་ན་ཅིག་འགོ་ཁྲིད་བཟང་པོ་ཅིག་དང་འགོ་ཁྲིད་ཅིག་འགན་འཁུར་ཆེ་བ་འཁྱེར་ཐུབ་མཁན་དང་། ད་ག་ནང་བཞིན་ཅིག་ད་ཞི་བདེ་གི་དུས་ཤིག་ཡོང་གི་རེད་འདུག་བཀའ་སློབ་ཅིག་ཡང་ནས་ཡང་དུ་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་རྣམ་པ་ཚོ་ས་གནས་ལ་དངོས་སུ་ཕྱག་ལས་གནང་ག་ཕེབས་དུས་འདི་འདྲས་ཅིག་གནང་ཐུབ་ཀྱི་རེད་ཟེར་གདེང་ཚོད་ཞིག་རྙེད་ཐུབ་ཡིན་ན། ང་རང་རང་ལ་དཔེ་ཆ་བ་རེ་བྱས་ན། ད་དེ་འདྲ་བུད་མེད་དངོས་གནས་རེད། ད་དེ་འདྲ་ང་ཚོ་གི་ད་བྱམས་སྙིང་རྗེ་དང་དེ་འདྲའི་སྒང་ལ་ད་ག་ལབ་དགོས་རེད། བུད་མེད་ཡིན་ན་ད་མང་ང་ལྟ་ཐུབ་ཀྱི་རེད། ད་ང་རང་ལོ་ཆ་བཞག་ང་རང་གཞིས་ཆགས་ལ་ཡོད་དུས་ཙམ་པ་ལ་ད་དེ་འདྲ་གཞིས་ཆགས་ཀྱི་ད་གཞིས་མི་ཤུགས་ཆེ་རྒན་གོག་བྱས། ལགས་སོ། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་སྤྱིར་བཏང་གི་ཨ་ནི་འདི་ངས་ནི་ང་སྤོན་ཊ་ལ་ལོ་ལྔ་འདུག་ཞབས་ཕྱི་ཞུ་གོ་སྐབས་རག་རེད། དེ་ཡིན་དུས་ཙམ་པ་ལ་བུད་མེད་རོ་བྱས་ན་གང་ལབ་ན་ང་ཚོ་གི་ཕོ་དང་མོ་གི་དབྱེ་བ་ཕྱེ་དུས་ཙམ་པ་ལ་བུད་མེད་དེ་གང་ཅིའི་ཐོག་ནས་ཞི་འཇམ་པ་དང་ཉན་ཐུབ་པ། སེམས་ཆུང་བ་ད་འདུག་ཡོད་རེད་ན་གཤིས་ཀ་ནང་ལོགས་འདུག་མཚོན་གྱི་ཡོད་རེད་ར། དེ་འདི་ཙམ་པ་ལ་ང་ཚོ་རུ་ཆ་ར་བཞག་ར་བྱས་ན་ད་གཞིས་ཆགས་ནང་ལོགས་ལ་རྒན་གོག་དང་ད་བུད་མེད་དང་ཕོ་མོ་དབྱེར་མེད་སུ་སླེབས་པ་རེད་ཟེར་ན་ད་དམིགས་བསལ་དཔེ་ཆ་བཞག་ར་བྱས་ན་ཨ་ནི་ཁོང་ཚོ་གིས་ང་ཚོ་ལ་ད་སོ་སོ་གི་ད་དཀའ་ངལ་ཅིག་གི་ནས་རེད། ད་ང་ཚོ་ལ་ད་བཤད་ག་སླེབས་དུས་ཙམ་པ་ལ་ད་སོ་སོ་གི་ད་བུ་མོ། རྒན་པ་ཅིག་མིན་ན་བུ་མོ་ཡིན་པ་དང་ད་བུད་མེད་ཅིག་མིན་ན་གྲོགས་མོ། འདི་གི་འདུ་ཤེས་ཆགས་རྗེས་ཁོང་ཚོ་གི་སྐད་ཆ་ཅིག་བཤད་ཐུབ་ཀྱི་འདུག་ད་འདི་ངས་ཚོར་སྣང་ཤུགས་ཆེན་པོ་ཞིག་ཡོད་ལས་ཟེར་བ། ད་ས་གནས་འགོ་འཛིན་རེད་དེ། ཡ་འདུག་སྒོ་བཀྱག་ནས་མ་བསྡད་པ་བྱས་ཁོང་ཚོ་མཉམ་དུ་མར་བབས་ནས་སྐད་ཆ་བཤད་ཐུབ་ཡས་ཀྱི་ད་བུད་མེད་ལ་ད་ངེད་ཀྱི་དེ་འདྲ་ཅིག་འདུག་བསམ་གྱི་འདུག་ད་བུད་མེད་ཡིན་ས་ནས་ར། ཨ་ནི་མར་མི་དང་མི་མཉམ་དུ་འགྲོ་བྱས་སྐད་ཆ་བཤད་དུས་གང་ཅིའི་ཐོག་ནས་ཁོང་ཚོ་གི་ཡང་གསང་ཐུབ་ཀྱི་འདུག་སྐད་ཆ་ཅིག་ད་ཁོང་ཚོ་ཁོ་རང་ཚོ་སྒེར་གྱི་དཀའ་ངལ་ག་རེ་ཡོད་མེད་ད། ནང་གི་དམིགས་བསལ་གྱི་ད་ནང་གི་དཀའ་ངལ་འདྲ་ནས་ང་ཚོ་གིས་ཤེས་ཐུབ་འདུག་ར། ལགས་སོ། དེ་དུས་ཙམ་པ་ལ་ངའི་བསམ་པ་ལ་བུད་མེད་ཅིག་གིས་ད་ཡ་འགོ་ཁྲིད་ན་དངོས་གནས་ཀྱི་ད་མ་འོངས་པ་ལ་ད་ང་ཚོ་ཡིན་ནའི་ག་དུས་ཡིན་ནའི་ད་ཐག་ཅིག་ཆོད་ཡིན་ན་གང་ཅི་ཞི་བའི་ལམ་འཇམ་ན་བསམ་བྱས་ར། ད་ལགས་སོ། དཀའ་ངལ་ཅིག་འཕྲད་པ་ར་བྱས་ནས་ད་ང་ཚོ་གིས་ད་ཐག་རིང་པོ་མ་འགྲོ་བ་བྱས་ཏེ་ནང་ལོགས་ལ་ད། ང་ཚོ་རང་གི་ཤ་ཁུ་ཤ་ནི་ནང་ཐིམ་ལ་ཞུ་རོགས། ལགས་སོ། དེ་དུས་ཙམ་པ་ལ་ནང་ཕྱི་ལོགས་ལ་ཞུ་ཞུ་ད་ང་ཚོ་གི་ད་ག་ལབ་དགོས་རེད། དོ་པོ་མ་འགྲོ་བའི་གི་ད་ལམ་བྱས་ང་ཚོ་གི་ནང་རོགས་རང་ལ་འདུག་ཨ་ནི་དཀའ་ངལ་སེལ་ད་ད། མི་དང་མི་ལ་སྐད་ཆ་བཤད་བྱེད་རོགས་ད་འགྲིག་འགྲོ་གི་རེད། གལ་ཡོད་མ་རེད་ས་འདུག་ང་ཚོ་གི་མང་ང་སྐད་ཆ་བཤད་ཐུབ་ཀྱི་འདུག་བསམ་གྱི་འདུག་ར། ལགས་སོ། ཁོ་དང་མོ་ད་ང་བུ་གི་ད་ཁོ་རང་ཚོ་གི་བྱེད་སྟངས་དེ་ག་འདྲས་མི་ཤེས་མེད་དེ་ང་རང་བུད་མེད་ཅིག་ཆགས་ནས་ངེས་འདུག་ཟེར་ནས་ནེམ་ཐུབ་ཡས་ཀྱི་ཁྱད་པར་ཅིག་འདུག་མཐོང་གི་འདུག་ར། ལགས་སོ། རྩ་བའི་ད་བུ་དང་བུ་མོ་ལ་ནས་འདུག་སེ་བྱས་ནས་དབྱེ་བ་ཕྱེ་དུས་ཙམ་པ་ལ་ཡ་བུད་མེད་ཀྱི་རང་བཞིན་དེ་ཁོ་ཏིས་ཅིག་ད་ཁྱོན་ཡོངས་ཀྱི་གནས་སྟངས་ལ་ཡ་ཅིག་ཟེར་བ་ར་ཅིག་ཡིན་ན་དེ་སེམས་པ་ཆུང་བའི་རང་བཞིན་དང་ཏིས་ད་ཨིན་ཇི་སྐད་དུ་མ་ཟེར་ནས་ཁོ་སེན་སི་ཊིབ་ཀྱི་འདྲ་བོ་ཅིག་ཏིས་ཤུགས་ཆེ་བརྗོད་དུས་ཙམ་པ་ལ་ཁོ་རང་བཞིན་གྱི་ཅིག་ད་ཕྱག་ལས་ག་འདྲ་ཞིག་གནང་བ་ར་ཅིག་ནས་ཀྱི་ཏིས་ཅིག་ཁྱད་པར་ཅིག་ཤོར་གྱི་ཡོད་ཀྱི་རེད་དེ། ཡིན་ནས་ཀྱི་ཡང་འདུག་སེ་བྱས་ནས་མ་སྤྱི་ཚོགས་ལ་ཡ་མ་ཟེར་བ་ར་ཅིག་ནས་ཀྱི་ད་ལྟའི་ཆ་ལ་ཡ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་སྐྱེས་པ་ཕོ་གི་འགོ་ཁྲིད་མཁན་མང་པོ་ཅིག་ཡོད་རེད། དེ་ནང་ལོགས་ལ་ནས་ཀྱི་ཁོ་མི་མང་ལ་ཡ་བྱམས་དང་སྙིང་རྗེ་ཐོག་ནས་ཡ་སྐྱོང་མཁན་མང་པོ་ཅིག་ཡོད་ར། དེ་ཙམ་པ་ལ་ཡ་ཅིག་དེ་འདྲའི་སྒང་ལ་ཡ་ངས་ཞུ་ཅིག་གང་ཞུ་རེད། འདི་འདྲའི་རྦད་དེ་ཐག་ཆོད་པོ་ང་ནི་ད་ངས་ཞུ་ཐུབ་ས་མ་རེད། ཡིན་ནའི་གི་ཏིས་ཅིག་ཁྱད་པར་ལ་ནས་ཀྱི་ད་ང་ཤ་མོ་ལས་བྱེད་ནང་ལོགས་ལ་ཡ་མ་འདུག་ཟེར་བ་ར་ཅིག་ནས་ཀྱི་ད་བུད་མེད་ཅིག་ཡིན་ན་ཏིས་ཅིག་ཞིབ་ཚགས་པོ་འགྲོ་བཞིན་དུ་ཡོད་རེད། ད་ཕྱག་ལས་ག་འདྲ་ཞིག་གནང་བ་ར་ཅིག་ནས་ཀྱི་སྐྱེས་པ་ཕོ་ནང་ལོགས་ལ་ཡ་ཁྱོན་ཡོངས་ཀྱི་ཟེར་བ་ར་ཅིག་ནས་ཀྱི་སྐབས་རེ་དེ་འདྲ་ཞིབ་ཚགས་པོ་དེ་འདྲ་བརྒྱ་ཆ་ལས་དེ་ལེགས་རེད། ཡིན་ནའི་གི་ཡང་ཅིག་བུད་མེད་ལབ་དུས་ཙམ་པ་ཁོ་རང་བཞིན་གྱི་ཕྱག་ལས་གནང་སྟངས་ཤིག་སྒང་ལ་ཡ་ཏིས་ཅིག་ད་ང་རང་ཚོ་ནང་ལ་ཡ་ཏིས་ཞིབ་ཚགས་པོ་འགྲོ་ཅིག་ཨེ་འདྲ་འགྲོ་ཅིག་ང་རང་ངོས་ནས་ཨེ་འདྲ་འགྲོ་ཅིག་ད་ཞིབ་དོ་སྣང་ཚགས་པོ་འགྲོ་ཅིག་ ཞུ་བ་ད་འགན་འཁུར་ཆེ་བ་ཏིས་ཅིག་འཁྱེར་ཐུབ་པའི་རྣམ་པ་འགྲོ་ཅིག་ད་ལའོ། གདེང་ཚོད་རྙེད་ཐུབ་རོགས། ལའོ། ལགས་སེ་ལགས་སེ། ཨ་ནི་ད་ལྷ་སྐྱིད་ལགས་གོང་ལ་གསུང་ཡ་ད་གསུངས་སེ་ད་ལྷ་སྐྱིད་ལགས་གཞིས་ཆགས་མཚོན་པ་ཡིན་ན་ཅིག་གཞིས་མི་དེ་ཚོ་གི་རྒྱབ་སྐྱོར་དང་དེ་འདྲ་ཡག་པོ་ཞུ་ཡོད་གསུངས་སོང་། ཨ་ནི་ཅིག་ཡང་ཁྱེད་རང་ད་ས་གནས་འགོ་འཛིན་བུད་མེད་ཅིག་ཡིན་པའི་ཆ་ནས་ཁོ་རང་ཚོ་གི་གཟིགས་ཕྱོགས་དང་དེ་འདྲ་ཅིག་ག་འདྲ་རེད་ཞུས་ན། ཨ་ལས་ད་དེ་འདྲ་རེད། ང་ཚོའི་གི་ད་གཞིས་ཆགས་རུ་ཆ་བཞག་པ་ཞིག་ན་ད་ངས་སྔོན་ནས་ཞུས་པ་ནང་བཞིན་རེད། རྒན་གོག་མང་པོ་ཡོད་རེད་ར། ཨ་ནི་བུད་མེད་དང་ཕོ་མོ་དབྱེ་བ་མེད་པའི་གི་ད་གཞིས་ཆགས་ཅིག་ཆགས་བསྡད་ཡོད་རེད། ད་ག་རེ་ཟེར་ན་ད་བུ་དང་བུ་མོ་གི་རེ་ཤིའོ་ཅིག་བརྩི་བ་རེད་ཟེར་ན་འདྲ་བོ་འདྲ་བོ་རེད། དེ་འདྲ་བསམ་པ་ལ་ང་འདི་སྔོན་ནས་ཁོའི་གི་གཞིས་འགོ་ལ་ལྟ་སྟངས་ག་འདྲ་ཡོད་པ་ཞིག་ངས་ཤེས་ཐུབ་མ་རེད་ར། རེད་རེད། ད་ང་རང་གི་ལས་གནས་འདི་ག་ལ་ཡོད་དུས་བསམ་པ་ལ་ཁོང་ཚོ་གི་རྒྱབ་སྐྱོར་ཡིན་ནའི་རེད། ད་ངེད་ཀྱི་ཁོ་རང་ཚོ་གི་སེམས་པ་ནང་ལ་ཕོ་དང་མོ་གི་དབྱེ་བ་ཕྱེ་ནས་ང་ཚོ་ལ་ལྟ་སྟངས་ཅིག་ཡོད་རེད་ངས་བསམ་གྱི་མི་འདུག་རེད་བ། དེ་སྔོན་ནས་གཞིས་ཆགས་ཀྱི་གཞིས་འགོ་མང་པོ་ཅིག་བུ་རེད། ཁོ་རང་ཚོ་གི་སྔོན་ནས་གཞིས་འགོ་ཡོད་དུས་ཚོ་ལ་བསྔགས་བརྗོད་རང་གནང་གི་འདུག་ར། དེ་འདྲ་བསམ་པ་ལ་ང་ད་དེ་འདྲ་ཆ་ལ་ས་གནས་འགོ་འཛིན་བསམ་པ་ཡིན་དུས་བསམ་པ་ལ་ཁོ་རང་ཚོ་ངོས་ནས་རྒྱབ་སྐྱོར་ག་རེ་བྱེད་དགོས་ཡོད་མེད་དེ་ཆ་ཚང་ད་དཔེ་ཡག་པོ་བྱས་དང་བྱེད་བཞིན་པ་ཡིན་ཞུ་ཡ་ཡིན་ར། ང་ད་ཁོ་རང་ཚོ་གིས་ང་ལ་ད་ག་ལབ་རེད། བུད་མེད་ལ་ནི་ཅིག་ད་ང་ཚོ་གི་ད་ཚོགས་པ་ཡོད་རེད་བ། ཚོགས་པ་ཁག་ཡོད་རེད། ད་འདི་ནང་ལ་ཤུགས་ཆེ་ཕོ་རེད་ར་ལས་ཨ་ནི་ཡིན་ནའི་ལས་ཁོ་རང་ཚོ་གིས་ང་ལ་ད་བུད་མེད་ཅིག་རེད་ལ་ནི་ཨ་ནི་ང་ལ་མ་བརྩི་བ་ད་བུད་མེད་ཅིག་རེད་ལ་མཐོང་ཆུང་བཏང་བ་ད་དེ་འདྲས་ཀྱི་ད་བར་དུ་ང་གས་ཚོར་མ་སོང་། ད་ལོ་2་ལྷག་འདུག་ས་གནས་འགོ་འཛིན་གྱི་ལས་འགན་དེ་ག་ལ་བསྡད་ཡོད། དེ་བར་དུ་ཁོ་རང་ཚོ་གི་རྒྱབ་སྐྱོར་ཡིན་ནའི་རེད། ད་ག་ལབ་རེད། བུད་མེད་རེད་ཤག་སྙིང་རྗེ་དེ་འདྲས་ཀྱི་ངས་བསམ་ཡོད་རེད་བསམ་གྱི་མི་འདུག་ར། བུད་མེད་རེད་ཤག་བརྙས་བཅོས་བཤད་ཆོག་གི་རེད། བཤད་ཐུབ་ཀྱི་རེད། དེ་འདྲས་ཀྱི་ཁོ་རང་ཚོ་གི་ད་བར་དུ་རྣམ་འགྱུར་དེ་འདྲ་གས་ཁུ་ཅིག་སྟོན་མ་སོང་། གཞུང་གི་བཀའ་བསྒོ་ཞིག་སོང་། ལས་ཀ་སྤྲད་པ་ཞིག་སོང་། ང་ཚོ་གི་ལས་ཀ་བྱེད་ཀྱི་ཡོད་རེད། དེ་ལ་ཁོ་རང་ཚོ་གི་འོང་དང་འོང་ལབ་ནས་འདུག་རྒྱབ་སྐྱོར་འདུག་ར་བ་ཅིག་རེད་བསམ་གྱི་འདུག་དེ་ལ་ངེད་ཀྱི་ང་བུད་མེད་རེད་ལབ་ནས་ཏིས་མ་ལྟ་བ་དང་ང་ད་བུད་མེད་རེད་ལབ་སྙིང་རྗེ་ལབ་ནས་ལས་ཀ་བྱེད་དགོས་དེ་འདྲ་ཅིག་ངེད་ཀྱི་རྣམ་འགྱུར་དེ་འདྲ་ད་བར་དུ་མཐོང་མ་སོང་། ལགས་སེ་ལགས་སེ། སྣང་བ་ལགས་ག་འདྲ་འདུག་ཟེར་ན། ད་དཔེ་བྱས་ན་ད་ད་ལྟའི་ཆ་ལ་ང་ས་གནས་འགོ་འཛིན་གྱི་ལས་འགན་ཅིག་སྒང་ལ་ཡ་ཁོ་ཅིག་ལས་ཀ་བྱེད་བསྡད་ཡོད་རེད། ཡིན་ནའི་གི་དེ་སྔ་འགྲོ་བྱས་ན་ད་ལོ་5་སྔོན་ལ་ཡ་ཤ་མོ་གི་ལས་བྱེད་ད་དྲུང་ཡིག་དང་ད་ག་ནང་བཞིན་གྱི་རྩིས་དྲུང་གི་ལས་འགན་རྣམ་པ་གཉིས་ཅིག་སྒང་ལ་ཡ་ས་གནས་ཁག་གསུམ་ལ་ལས་ཀ་བྱས་གོ་སྐབས་རག་སོང་། སྐབས་དེ་དུས་མི་མང་གི་གཟིགས་ཕྱོགས་ནང་ལོགས་ལ་ཡ་ཅིག་བུད་མེད་ལ་ནི་དམིགས་བསལ་གྱི་གཟིགས་ཕྱོགས་གང་ཡང་ཡོད་མ་རེད། ཨ་ནི་ད་དྲུང་ཡིག་ལགས་ལ་ནི་ཡང་མིན་ན་ཅིག་རྩིས་པ་ལགས་ལ་ནི་ཁོ་རང་ཚོ་གི་མི་མང་གི་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ལས་ཁུངས་ལ་ཡ་སུ་བཅར་བ་ར་ཅིག་ཡིན་ནའི་གི་ཨ་ནི་ཅིག་ད་སྐད་ཆའི་གི་འཕྲོས་པ་ཞིག་སྒང་ལ་ཡིན་པ་རེད་ཞེ་ན་གཞུང་ཞབས་ཤིག་རེད་ལ་ནི་ཡང་ཅིག་བརྩི་བཀུར་བྱེད་སྟངས་དེ་ཁག་ཁག་འགྲོ་ཅིག་ཡོད་རེད། ཁོ་རང་བཞིན་གྱི་དེ་ལ་ཡ་ཕོ་མོ་དབྱེ་བ་དམིགས་བསལ་གྱི་གས་གཟིགས་ཕྱོགས་གས་ངའི་ངོས་ནས་གས་མཐོང་མ་སོང་། ཨ་ནི་ད་ལྟའི་ཆ་ལ་ཡ་ས་གནས་འགོ་འཛིན་གྱི་ལས་འགན་ཞིག་སྒང་ལ་ཡ་འཁྱེར་དུས་ཙམ་པ་ལ་ཡ་མི་མང་གི་གཟིགས་ཕྱོགས་འདི་ཨ་ནི་དཔལ་ལྡན་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་རེད་ལབ་ནི་རེད་བ། ཡང་སྐབས་རེ་ཡང་བོད་མི་སྒྲིག་འཛུགས་ཀྱི་སྐུ་ཚབ་རེད་ལབ་ནི་ཨེ་འདྲས་ཅིག་གི་ངོ་བོ་ཞིག་སྒང་ལ་ཡ་གཟིགས་སྟངས་འགྲོ་ཅིག་མ་ཤེས་ཀྱི་ཕོ་དང་མོ་ལ་འདི་འདྲས་ཅིག་གཟིགས་ཕྱོགས་འདི་འདྲས་ངས་གས་ཚོར་སྣང་བྱུང་མ་སོང་། ལགས་སེ། ཁོ་རང་ཚོའི་གཞིས་མི་གི་རྒྱབ་སྐྱོར་དེ་ག་འདྲས་འགྲོ་བྱུང་། རྒྱབ་སྐྱོར་ད་ཧང་སང་ཡག་པོ་རེད། གཞིས་ཆགས་ག་པར་འགྲོ་བ་ར་ཅིག་ནས་ཀྱི་ད་ཅིག་ས་གནས་འགོ་འཛིན་གྱི་ཅིག་ད་ལས་འགན་ཞིག་སྒང་ལ་ཡ་མ་ མི་མང་ལ་ཡ་ག་དུས་ནས་གོ་བསྡུར་བྱས་པ་རེད་བྱས་ནའི་རེད། ཚོགས་འདུ་ཚོགས་པ་རེད་བྱས་ནའི་རེད། ད་སྦྱང་བཤད་ཀྱི་བརྒྱུད་རིམ་མང་པོ་ཅིག་ཡོད་རེད། ཨ་ནི་ས་གནས་འགོ་འཛིན་གྱིས་ཐག་ཅིག་ཆོད་པ་རེད་བྱས་ཡིན་ན་ཨ་ནི་ད་ད་ག་རང་རེད་ལབ་ནས་ཨེ་འདྲས་འདྲ་ཅིག་གང་ལ་མ་ཤེས་ཀྱི་ཅིག་མཐའ་གཅིག་ཏུ་ཁོ་རང་ད་ཁོ་རང་གི་ད་ཅིག་བུད་མེད་ཀྱི་ད་དེ་འདྲས་ཅིག་བསམ་ཚུལ་རེད་ལབ་ནས་ཡང་ཅིག་དབྱེ་བ་ཕྱེ་ད་དེ་འདྲས་གང་ལ་ཡ་ཨེ་འདྲས་གལ་དམིགས་བསལ་ཧ་ད་བར་དུ་གལ་ཉམས་མྱོང་གལ་བྱུང་མ་སོང་། ཚོར་སྣང་གལ་བྱུང་མ་སོང་། ཨེ་འདྲས་ཅིག་ཡོང་གི་རེད་བསམ་གྱི་མི་འདུག་མི་མང་ཁྲོད་ལ་ཡ་དངོས་གནས་ཀྱི་བོད་མི་སྒྲིག་འཛུགས་ནས་ད་གང་ལྟར་ས་གནས་འགོ་འཛིན་གྱི་དེ་འདྲས་ཅིག་ས་གནས་ཁག་ལ་ཡ་ལས་འགུལ་རྒྱག་དུས་ཙམ་པ་ལ་ཡ་ཁོ་རང་བཞིན་གྱི་མི་མང་གི་གཟིགས་ཕྱོགས་འདི་གང་ལྟར་བོད་མི་སྒྲིག་འཛུགས་སྐུ་ཚབ་རེད་ལབ་ནས་གཟིགས་ཕྱོགས་དེ་འདྲས་རང་ཞིག་ཡོད་རེད། ལགས་སེ། ཨ་ནི་རྣམ་པ་གཉིས་ལ་འདི་བཀའ་འདྲི་ཞུ་ཡི། ད་གིན་གོང་ལ་སྣང་བ་ལགས་ཀྱིས་འདི་ཞུས་ཟེར་བ་ད་གནས་རིམ་མཐོ་བ་ནང་ལོགས་ལ་བུད་མེད་མེད་ན་ལས་ཅིག་གི་ད་སྡེ་ཚན་ཁག་ལ་མ་ཅིག་འགྲོ་དུས་ཨ་ནི་བུད་མེད་མང་པོ་ཅིག་ད་ཕྱག་ལས་གནང་སྟེ་འདུག་གསུངས་ཟེར་བ། ད་ཨ་ནི་ལྷ་སྐྱིད་ལགས་མཚོན་པ་ན་ལྷ་སྐྱིད་ལགས་ད་ལྟ་ཕྱག་ལས་གནང་སའི་ས་གནས་ཀྱི་བུད་མེད་ཀྱི་ཅིག་ད་ལྟ་ང་རང་ཚོ་ས་གནས་ནང་ལོགས་ལ་ད་ལྟ་སྐྱིད་སྡུག་ཁག་ཡོད་རེད། ད་ག་ནང་བཞིན་ས་གནས་གྲོས་ཚོགས་ཡོད་རེད། དེ་ཚོ་ནང་ལོགས་ལ་ནི་བུད་མེད་ག་ཚོད་མཉམ་ཞུགས་གནང་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ས་གནས་ཀྱི་བུད་མེད་ཀྱི་གནས་བབ་ཞུ་རེད། དེ་ག་འདྲ་འདྲ་བོ་ཞིག་ན། ལགས་སོ། ད་ལྟ་ང་ཚོས་ཀྱི་ད་ས་སྟོང་འདྲ་བོ་ཆ་བཞག་པ་བྱས་ན་ད་ལྟ་བཟོ་ཚོགས་དང་དེ་ས་འཐུས་ཡང་གཅིག་རེད། ལགས་སོ། ས་གནས་གྲོས་ཚོགས་དང་ལགས་སོ། ས་གནས་ཀྱི་ད་ལྟ་བཟོ་ཚོགས་ཀྱི་ལྷན་ཁང་བྱེད་ར་སོ་སའི་ཊི་ལས་ར་དེ་གཉིས་གཅིག་ཆགས་ཀྱི་ཡོད་རེད། ཁ་པ་དེ་ཆགས་ཀྱི་ཡོད་རེད། ལགས་སོ། ང་ཚོས་ཀྱི་མི་འབོར་གྱི་གནས་སྟངས་ལ་གཟིགས་ཏེ་མང་པོ་ཡོད་མ་རེད་བ། མི་མང་དེ་དུས་ཙམ་པ་ལ་གཅིག་ཆགས་བསྡད་ཀྱི་ཡོད། འདི་ནང་ལོགས་ལ་སྔོན་མའི་ཆ་བཞག་པ་རེད་བྱས་ན་བུད་མེད་གཉིས་འདུག་ཡོད། ད་ད་ལྟའི་ཆ་ལ་བུད་མེད་གཅིག་ཁོ་རང་དགོངས་པ་ཞུས་བྱས་ད་ལྟའི་ཆ་ལ་བུད་མེད་གཅིག་ཡོད་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ནི་ང་ཚོ་ཕ་གི་ལ་གཞིས་ཆགས་ཆུང་ཆུང་འདི་ཙམ་པ་ལ་བུད་མེད་ཚོགས་པ་ལ་དམིགས་བསལ་གང་ཡོད་མ་རེད། ལགས་སོ། དང་ཡིན་ནའི་ལས་ད་ནང་གི་ཨ་མ་ཆ་བཞག་འགན་འཁྱེར་མཁན་ད་ཤུགས་ཆེ། ཨ་ནི་ང་ཚོ་གི་ད་ག་ལབ་དགོས་རེད། ནང་གི་འགན་འདི་ཤུགས་ཆེ་ཨ་མས་འཁྱེར་བསྡད་འདུག་ཨ། དེ་འདི་ཙམ་པ་ལ་ང་ཚོ་ཕ་གི་གཞིས་ཆགས་ཀྱི་ད་བུད་མེད་དེ་ཚོ་ད་ཕོ་མོ་འདྲ་མཉམ་ཡིན། ད་གཅིག་པ་གཅིག་རྐྱང་འགྲོ། ད་སོ་སོ་གི་ནང་གི་དེ་འདྲ་བུད་མེད་རུ་ཆ་བཞག་ན་ཤུགས་ཆེ་སློབ་སྦྱོང་ཡོད་དེ་གྱོ་ཕྱི་ལོགས་ལ་ལས་ཀ་བྱེད་མཁན་ད་དེང་སང་ཤུགས་ཆེ་ཨ་ནི་དེ་འདྲས་མང་པོ་ཅིག་ཡོད་ཞུ་ཡ་ཡིན། ད་གོང་དུ་ད་འདི་ད་ངས་ཞུ་བ་ནང་བཞིན་རེད། ལྷན་ཁང་ཁག་གི་སྡེ་ཚན་ནང་ལོགས་ལ་ཡ་བུད་མེད་ཕྱག་ལས་གནང་མཁན་མང་པོ་ཞིག་ཡོད་རེད། ལགས་སོ། ད་ག་ནང་བཞིན་གྱི་འགན་འཁྱེར་མཁན་མང་པོ་ཞིག་ཡོད་རེད། དེ་དང་མཉམ་དུ་ལས་གནས་ཀྱི་ད་ལྟ་ང་ཚོ་འདུག་སེ་མར་གཟིགས་པ་རེད་བྱས་ན་ཡང་ས་གནས་འགོ་འཛིན་ད་བུད་མེད་དྲུག་ཙམ་ཞིག་ཡོད་རེད། ཡིན་ནའི་གི་ས་གནས་འགོ་འཛིན་གྱི་གཤམ་འོག་ལ་ཡ་ཕྱག་ལས་གནང་མཁན་གྱི་ཡང་བུད་མེད་གང་འཚམ་ཞིག་ཡོད་རེད། ལགས་སོ། ཡང་འདི་ཡིན་ནའི་གི་ཡང་ཁོ་རང་ད་ཅིག་འགན་དངོས་སུ་ད་ག་འདྲ་ཅིག་ས་གནས་འགོ་འཛིན་ལ་འབུར་དུ་ཐོན་གྱི་མེད་ནའི་གི་ལགས་སོ། གཤམ་ལ་ཡ་ག་འདྲ་ས་གནས་འགོ་འཛིན་གྱི་ལས་ཁུངས་ནང་ལོགས་ལ་ཡ་དྲུང་ཡིག་དང་རྩིས་དྲུང་མང་པོ་ཞིག་གནང་བསྡད་མཁན་གྱི་བུད་མེད་དེ་འདྲས་ཡང་མང་པོ་ཞིག་ཡོད་རེད། ལགས་སོ། ད་དེ་གི་བརྒྱ་ཆ་དམིགས་བསལ་གང་དྲན་གྱི་མི་འདུག་འདུག་སེ་ལྟ་བ་རེད་བྱས་ན་ས་གནས་འགོ་འཛིན་ལྷན་ཁང་ནང་ལས་ཁང་ནང་ལོགས་ལ་ཡ་བུད་མེད་མང་པོ་ཅིག་ཕྱག་ལས་གནང་མཁན་ཅིག་ཡོད་རེད། ད་ག་ནང་བཞིན་གྱི་ད་གཞིས་ཆགས་ལ་ཡ་མར་འདུག་སེ་ཕེབས་པ་ར་ཅིག་ཡིན་ན་ཨ་ནི་ད་གཞུང་གི་གཞུང་འབྲེལ་གྱི་ད་ག་འདྲ་ཅིག་སྡེ་ཚན་ཁག་ད་ས་གནས་འཐུས་ཚོགས་རེད། རང་བདེན་ཚོགས་ཆུང་རེད། ད་ག་ནང་བཞིན་གྱི་ས་གནས་འགོ་འཛིན་ལས་ཁུངས་ཀྱི་ཐད་ཀར་སྟངས་འཛིན་འོག་ལ་ཡོད་པའི་གི་བརྒྱ་དཔོན་རེད། དེ་གའི་ཆ་ཚང་ཅིག་འོས་བསྡུ་བརྒྱུད་རིམ་ཞིག་ནང་སླེབས་བསྡད་ཀྱི་ཡོད་རེད། ལགས་སོ། འོས་བསྡུ་བརྒྱུད་རིམ་ནང་སླེབས་དུས་ཙམ་པ་ལ་ཡ་ཨ་ནི་ད་ཅིག་མི་མང་གིས་ད་འོས་སུ་ལ་བླུག་མ་བླུག་ལབ་དེ་ཁོ་རང་ཚོ་སྐུ་དབང་ཅིག་རེད། ཨ་ནི་འདི་ནང་ལོགས་ལ་གི་འོས་བསྡུ་གི་བརྒྱུད་རིམ་འདི་ནང་ལོགས་ལ་ཡ་བུད་མེད་ཀྱི་ད་ག་འདྲ་བུད་མེད་ལ་ཡ་འོས་འཕེན་མཁན་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ད་ག་འདྲ་འོས་ཀྱི་གསལ་རྟོགས་བརྒྱབ་བྱས་ཨ་ནི་ཁོ་དེ་འདྲ་ཞིག་སླེབས་བསྡད་ཀྱི་ཡོད་ར། ད་ག་འདྲ་ཅིག་ཕོ་མོ་ག་འདྲ་ཞིག་སྒང་ལ་སླེབས་ཀྱི་ཡོད་ནས་ད་ཡིན་ནའི་གི་འདུག་སེ་མར་ལྟ་དུས་ཙམ་པ་ལ་ད་ལྟའི་ཆ་ལ་ཡ་ཅིག་ཕོ་མང་ང་ཅིག་ད་ཡོད་རེད་དེ། ཡིན་ནའི་གི་འོས་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ་འདྲ་འདྲ་བྱས་ནས་ད་ག་འདྲ་འདུག་སེ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བརྒྱ་དཔོན་འདྲ་ཆ་བཞག་པ་རེད་བྱས་ནས་གི་བརྒྱ་དཔོན་ནང་ལོགས་ལ་ཡ་ཕྱག་ལས་གནང་མཁན་བུད་མེད་མང་པོ་ཅིག་ཡོད་རེད། ཨ་ནི་དེ་ནས་ནི་ད་ས་གནས་ལ་ཡ་བུད་མེད་ལྷན་ཚོགས་ད་ཡོད་པ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཡ་རྩ་བའི་གི་གཞིས་ཆགས་ནང་ལོགས་ལ་ཡ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་སྐྱིད་ཁག་ནང་ལོགས་ལ་དངོས་སུ་འགན་འཁྱེར་མཁན་གྱི་ཚོགས་གཙོ་དང་ཚོགས་གཞོན་ལ་ནི་བུད་མེད་མེད་པ་ར་ཅིག་ནས་གི་ཡིན་ནའི་གི་ཁ་ཡོད་ལག་ཡོད་ཀྱི་གཞིས་ཆགས་ནང་ལོགས་ལ་ཡ་ཅིག་གི་སྤྱི་ཡོངས་ཀྱི་ད་ལས་དོན་མང་པོ་ཅིག་བྱེད་དགོས་རེད། ཅིག་གཞིས་ཆགས་ནང་ལོགས་ལ་ཡ་ཅིག་མཉམ་རུབ་ཀྱི་ཐོག་ནས་ལས་དོན་མང་པོ་ཅིག་ཡོད་རེད། དེ་འདྲས་ལ་ཡ་ཡང་བུད་མེད་ཀྱི་མཉམ་རུབ་ཧང་སང་ཡག་པོ་ཅིག་ང་རང་ངོས་འདི་འདྲའི་ཚོར་བ་ཅིག་ཡོད། ལགས་སེ། ཨ་ནི་འདི་ཞུ་གི་ཡིན། ད་ད་ལྟ་རྣམ་པ་གཉིས་ད་ས་གནས་འགོ་འཛིན་གྱི་ཕྱག་ལས་གནང་བའི་སྐབས་ལ་ཡ་ཅིག་ད་ས་གནས་ནང་ལོགས་ལ་ད་ལས་སྣེ་ཞུ་རེད་དེ་ཅིག་ཕྱག་ལས་ད་གཙོ་གྲས་འདྲ་བོ་ཅིག་ག་རེ་གནང་ཡིན་ན་སྣང་བ་ལགས་ཞུས་ན། ད་ས་གནས་འགོ་འཛིན་གྱི་ད་ལས་ཀ་ཅིག་གི་ད་ག་འདྲ་ཅིག་འདི་རེད་འདི་མ་རེད་ལབ་ནི་དམིགས་བསལ་གང་ཡོད་མ་རེད། ད་ག་འདྲ་གཞིས་ཆགས་འདི་གི་ནང་ལོགས་ལ་ཡ་ཅིག་བདེ་བ་སྡུག་བསྔལ་མི་མང་གི་ད་ག་འདྲ་སྐབས་དུས་ཀྱི་བདེ་བ་སྡུག་བསྔལ་ལྟ་ཡ་གི་ད་ཁོ་ལས་འགན་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ལ་ཡ་སྐབས་དང་དུས་ལ་ཡ་ཨ་ནི་ཅིག་ ཛ་དྲག་གི་ལས་དོན་ག་འདྲ་བྱེད་ནའི་གི་དེ་ལ་ཡ་མི་མང་མཉམ་དུ་ལ་ཡ་མཉམ་རུབ་བྱས་བྱས་ལས་ཀ་མང་པོ་བྱེད་དགོས་རེད། ད་བྱེ་བྲག་གི་ཨ་ནི་སོ་སོའི་གི་ཁྱབ་ཁོངས་ནང་ལ་ཡོད་པའི་གི་མི་མང་དེ་གའི་གི་ད་ག་འདྲ་ཅིག་འཚོ་བའི་གི་གནས་སྟངས་ཀྱི་ཐོག་ལ་ཡིན་ནའི་རེད། ད་ག་འདྲ་ག་འདྲ་ཅིག་ལ་ཡིན་ནའི་གི་ད་གཞིས་ཆགས་ལས་ཁུངས་ལ་ཡ་མི་མང་ཆེ་ཅིག་སོ་སོ་གི་ད་ཡིག་ཆ་ཐོག་ལ་ཡིན་ནའི་གི་མང་པོ་ཅིག་ཕེབས་བསྡད་མཁན་ཡོད་རེད། ལགས་སོ། དེ་དང་མཉམ་དུ་ལ་ཡ་ས་གནས་འགོ་འཛིན་གྱི་ལས་འགན་དེ་ད་ངས་འདུག་སེ་ལྟ་དུས་ཙམ་པ་ལ་ཡ་ད་ཁོ་ཡུལ་མི་མཉམ་དུ་མཐུན་འབྲེལ་བྱེད་ཡས་ཅིག་ཁོ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་འབྲེལ་ཆགས་ཀྱི་རྒྱ་གར་གྱི་འབྲེལ་ཡོད་ཀྱི་ད་གཞུང་གི་ལས་ཁུངས་མང་པོ་ཅིག་ཡོད་རེད། དེ་གའི་ལ་ཡ་ད་གང་ལྟར་མཐུན་ལམ་མང་པོ་ཅིག་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། ལགས་སོ། དེ་ཙམ་པར་ད་གང་ལྟར་ལས་ཀ་འདི་དཔེ་མ་སྲིད་ཀྱི་ད་ཅིག་ཨེ་འདྲས་ཅིག་རེ་རེ་གཉིས་རེ་ལ་ནི་ཨེ་འདྲས་ཞུ་སྲིད་ཀྱི་ཡོད་མ་རེད། ད་གང་ལྟར་དཔེ་མ་སྲིད་ཁྱབ་ཆེན་པོ་འགྲོ་ཅིག་ང་རང་ངོས་ནས་ཨེ་འདྲས་ཚོར་གྱི་ཡོད། དེ་ཡང་ནང་བཞིན་གྱི་ད་སྤྱིར་བཏང་ཅིག་ཆུ་ཚོད་9་པ་ནས་5་པ་བར་དུ་གི་ད་ང་ཚོ་སྤྱིར་བཏང་གི་ད་ལས་ཀ་གི་ད་ཁོ་དུས་ཚོད་ཅིག་རེད་དེ། ཡིན་ནའི་གི་ས་གནས་ལ་ཡ་འདུག་སེ་ང་ཚོ་ལས་ཀ་བྱེད་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་དུས་ཚོད་དེ་དམིགས་བསལ་གྱི་ཚད་བཀག་གང་ཡང་ཡོད་མ་རེད། ལགས་སོ། སྐབས་རེ་ཆུ་ཚོད་7་པ་ལ་ཡ་ཅིག་ལས་ཀ་འགོ་བཙུགས་དགོས་ཡ་གནས་སྟངས་ཆགས་ཀྱི་རེད། སྐབས་རེ་ཆུ་ཚོད་ཕྱི་དྲོ་གི་ཆུ་ཚོད་8་པ་9་པ་བར་དུ་ཡང་ཅིག་ལས་ཀ་བྱེད་དགོས་ཡ་ཆགས་ཀྱི་རེད། ཨ་ནི་ཛ་དྲག་གི་ལས་དོན་ཐོག་ལ་ཡ་ད་གང་ལྟར་ཅིག་དུས་ཚོད་ངེས་མེད་ཐོག་ལ་ཡ་ལས་ཀ་མང་པོ་ཅིག་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། ལགས་འོང་། ལྷ་སྐྱིད་ལགས་འདི། ང་ཚོའི་གཞིས་ཆགས་རུ་ཆ་བཞག་པ་རེད་ཞེ་ན་རྒན་གོག་མང་པོ་ཡོད་རེད། ད་ཕ་གིའི་ནང་ལོགས་ལ་སློབ་སྦྱོང་མ་ཤེས་མཁན་མང་པོ་ཞིག་ཡོད་རེད། ད་དེ་འདྲ་གི་ད་རྒྱ་གར་གྱི་ནང་ལོགས་དེ་ཙམ་སྲིད་བྱུས་འགྱུར་བ་མང་པོ་འགྲོ་དུས་ཙམ་པ་ལ་དེ་ནང་ལོགས་ཡིག་ཆ་འདྲ་མི་འདྲ་ད་དེང་སང་འགྱུར་བ་མང་པོ་ཞིག་འདུག་དེ་ཚང་མ་དཀའ་ངལ་སེལ་མཁན་དེ་ང་ཚོ་ཆགས་བསྡད་ཀྱི་འདུག་ད་འདི་ཡིན་པ་མ་ཚད་ཨ་ནི་ང་ཚོ་གི་སྤྱི་བཏང་གི་མི་གི་ད་མི་དང་མི་བར་ལ་དཀའ་ངལ་འཕྲད་དུས་ཙམ་པ་ལ་དཀའ་ངལ་སེལ་མཁན་དེ་ང་ཚོ་ཆགས་བསྡད་ཀྱི་འདུག་སྐབས་རེ་ད་མཚན་ཚོད་11་12་དེ་བ་ལ་མི་སླེབས་བྱས་སྐུ་ངོ་དཀའ་ངལ་འདུག་དེ་འདྲས་འདུག་དེ་འདྲས་ཙམ་སེལ་ང་ཚོའི་ལས་འགན་དེ་ཡིན་དུས་ཙམ་པ་ལ་དབུས་བོད་མིའི་སྒྲིག་འཛུགས་དང་ཨ་ནི་ས་གནས་བར་གྱི་ལམ་ཀ་དེ་ང་ཚོ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན་ར། ཨ་ནི་ཁོ་རང་ཚོ་གི་ད་རྒྱ་གར་ང་ཚོ་གི་རྒྱ་གར་གྱི་ད་གང་རྒྱ་གར་ལྷན་ཁང་ཁག་དང་ད་དེ་ཚོ་གི་བར་གྱི་ཡང་འབྲེལ་བ་ཁོ་རང་ཚོ་གི་ཐོབ་ཐང་ག་རེ་ཡོད་མེད་དབུས་ང་ཚོ་གི་ད་མི་མང་ནང་ལོགས་ལ་ཡང་ཁོ་རང་ཚོ་གི་བརྒྱུད་ནས་ཐོབ་ཐང་ག་རེ་རག་ཡོད་མེད་འདི་ཡང་ང་ཚོ་རྩད་གཅོད་བྱས་བྱས་ད་ལས་འགན་གཙོ་བོ་འདི་ང་ཚོ་གི་ཁྱོན་ཡོངས་ཀྱི་མི་མང་འདི་ང་ཚོ་གི་གཞིས་ཆགས་འདི་ཚགས་ཚུད་པོ་བྱས་ལགས་སོ། བཟོ་ཡས་བྱས་ཨ་ནི་དེ་ད་ལས་འགན་གཙོ་བོ་འདི་དེ་འདྲ་འདྲ་བོ་ཅིག་རེད་ཤག་ཞུ་ཡས་ཡིན་ས་གནས་འགོ་འཛིན། ལགས་སོ། ཨ་ནི་འདི་ཅིག་བཀའ་འདྲི་ཞུ་ཡི། འདི་སྣང་བ་ལགས་གོང་ལ་གསུངས་སོང་བ་དང་གི་ས་གནས་འགོ་འཛིན་བསྐོ་བཞག་གནང་བའི་སྐབས་སུ་ལ་ཅིག་ད་རྒྱ་གར་གྱི་ཁོ་རང་ཚོ་འབྲེལ་ཡོད་ལས་ཁུངས་དང་ཅིག་ད་འབྲེལ་བ་ག་འདྲས་ཡོང་གི་རེད། དེ་འདྲས་ཅིག་རྔམ་འཚབ་ཡོང་སོང་དེ་འདྲས་གསུངས་སོང་། ཨ་ནི་ལྷ་སྐྱིད་ལགས་ད་རྣམ་པ་ཚོས་མཚོན་ན་ཅིག་རྒྱ་གར་གྱི་ས་གནས་ལས་ཁུངས་འབྲེལ་ཡོད་ལས་ཁུངས་ཁོ་རང་ཚོ་དང་འབྲེལ་ལམ་དེ་ག་འདྲས་འདྲ་བོ་ཅིག་ཡོད་རེད། ཨ་ནི་ས་གནས་འགོ་འཛིན་གྱི་ཕྱག་ལས་གནང་བའི་སྐབས་སུ་ལ་ཡང་དཀའ་ངལ་ཅིག་ཆེ་ཤོས་འདྲ་བོ་ཅིག་ག་རེ་འཕྲད་ཡོད་ན། ང་ཚོ་ད་ཧི་མ་ཅལ་ཆ་བཞག་པ་རེད་བྱས་ན། ང་ཚོའི་གི་རྒྱ་གར་དེ་ཚོ་དེ་འདྲ་སྒང་ལ་ད་ང་ཚོ་དམིགས་བསལ་འབྲེལ་བ་མང་ཤོས་ཅིག་RC་སྒང་ལ་ཆགས་བསྡད་ཀྱི་ཡོད་རེད། རེད། RC་སྒང་ལ་ཆགས་བསྡད་ཀྱི་ཡོད་རེད། དེ་དེ་འདྲ་ང་ཚོའི་གི་ད་སིར་མོར་ན་ཧན་ལ་ང་ཚོ་ག་ཅིག་ད་FRO་མེན་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་གི་རྒྱ་གར་དེ་ཚོ་གི་ད་ང་རང་ཚོ་གི་ད་བོད་པ་ལ་དམིགས་བསལ་གྱི་ཁོང་ཚོ་གི་ད་ག་ལབ་དགོས་རེད། རྒྱབ་སྐྱོར་ལབ་དགོས་རེད། མཐུན་འགྱུར་དཔེ་ཡག་པོ་ཡོད། ཧི་མ་ཅལ་ཆ་ང་ཚོ་གི་ད་ན་ཧན་ཆ་བཞག་པ་རེད་བྱས་ན་ང་སྔོན་མ་སྤོན་ཊ་ལ་ན་ཧན་རེད། ད་ལྟ་ས་སྟོན་ན་ན་ཧན་རེད་ར། དེ་འདི་བསམ་པ་ལ་ཁོང་ཚོ་གི་ད་དེ་འདྲ་རྒྱ་གར་མང་པོ་ཅིག་བརྗེ་པོ་རྒྱག་འགྲོ་གི་ཡོད་རེད། ཁོང་ཚོ་ཕ་གི་ཡིན་ནའི་ལས་ཁོང་ཚོ་གི་མཐོང་སྟངས་བྱོས་ར་བོད་པ་ལ་ཉམ་ཆུང་མི་ཡ་རབས་དེ་འདྲ་གི་ད་ག་ལབ་དགོས་རེད། ཀླད་པ་ནང་ལོགས་ལ་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་དེ་འདི་བསམ་པ་ལ་ང་ཚོ་གི་ད་ཡིག་ཆ་ག་རེ་དཀའ་ངལ་ད་དྲང་པོ་ལབ་དགོས་ར། བོད་པ་ལ་དེ་དྲང་པོ་རེད། ཁོང་ཚོ་སྐྱག་རྫུན་བཤད་ཀྱི་མ་རེད་ལབ། ད་འདི་འདི་འདྲ་ཅིག་འདུག་ཁོང་ཚོ་གི་སེམས་པ་ནང་། ལགས་སོ། དེ་འདི་བསམ་པ་ལ་ང་ཚོ་གི་ད་ལྟའི་ཆ་ལ་ཡིན་ན་ཡིག་ཆ་ཐོག་ནས་ཡིན་ནའི་རེད། ད་སྔོན་མ་ང་ཚོ་ད་ཡུལ་མི་དང་ང་ཚོ་བར་ལ་དཀའ་ངལ་འཕྲད་རེད་ར། དེ་ཡིན་དུས་བསམ་པ་ལ་ད་ང་ཐུག་ས་དེ་ཆ་ཚང་རྒྱ་གར་ལས་ཁུངས་ཐུག་ཡིན། ལགས་སོ། རྒྱ་གར་གྱི་དཔོན་པོ་ཁག་ལ་ཐུག་པ་རེད། དེ་དུས་བསམ་པ་ལ་ང་ཚོ་གི་ད་ཡར་དཔེ་ཆ་བཞག་ན་DSP་ཡིན་ནའི་རེད། ཨ་ནི་SP་ཡིན་ནའི་རེད། DC་ཡིན་ནའི་རེད། ཨ་ནི་རྒྱ་གར་གྱི་SHO། ཆ་ཚང་ལ་ད་ཞུ་དུས་བསམ་པ་ལ་ཞུ་བདེ་བོ་ཞུ། དང་པོ་དེ་ད་དངངས་སྐྲག་སྐྱེས་སོང་། ད་ག་འདྲ་བྱེད་ཀྱི་ཡིན་ན་ཡ་རྒྱག་གི་ཡོད་ན་མེད་ན་ཁ་ཅིག་ན་ཡུལ་མི་དང་ང་ཚོ་བར་ལ་ར། རེད་རེད། ཡུལ་མི་དང་ང་ཚོ་བར་ལ་ཡིན་ན་ཁོང་ཚོ་གིས་ད་ཡུལ་མི་ལ་མང་ང་ལྟ་བ་བྱེད་ཡོད་ར། ལགས་སེ། ཡིན་ནའི་རེད་དེ་འདྲ་དཀའ་ངལ་ཅིག་འཕྲད་མ་སོང་། ཁོང་ཚོ་རུ་བྱས་ནས་དཀའ་ངལ་དེ་ང་ཚོ་གི་བདུན་ཕྲག་གཅིག་ནང་ལོགས་ལ་ལམ་སང་སེལ་ཐུབ་པ་བྱུང་ཡོད་རེད། ང་ཚོ་གི་དེ་འདྲ་དཀའ་ངལ་ཅིག་འདུག་ཡུལ་མི་བར་ལ་དཀའ་ངལ་འཕྲད་སོང་ན་ཁོང་ཚོ་གིས་ཁོ་རང་ཚོ་ངོས་ནས་ཁྲིམས་ཀྱི་འགྲོ་སྟངས་ཐོག་ནས་ཏག་ཏག་ཅིག་ཡུལ་མི་དང་ང་ཚོ་ལ་ནི་དབྱེ་བ་མ་བྱས་པ་བྱས་མི་དང་མི་ལ་ནི་སུ་དྲང་པོ་ཡིན་སུ་དྲང་པོ་མིན་ལ་འདུག་དབྱེ་བ་བྱས་སོང་ར། དེ་ཆ་ལ་དཀའ་ངལ་འཕྲད་མ་སོང་། ང་ཚོའི་འབྲེལ་བ་དུས་ནས་དུས་དུ་ད་འབྲེལ་བ་འགྲོ་ཡིན་ན་དཔེ་ཡག་པོ་ཡོད། ང་ཚོ་གི་ད་ཁོ་རང་ཚོ་གི་དུས་ཆེན་ཁག་ལ་ང་ཚོ་གི་ཕར་འགྲོ་བྱས་ད་རྔ་མོ་རྒྱག་ཡ་ལ་སོགས་པ་རེད། ད་ང་ཚོ་ལོ་གསར་དང་དེ་འདྲའི་སླེབས་དུས་ཙམ་པ་ལ་ཡང་ང་ཚོ་དྲན་པ་མ་བརྗེད་པ་བྱས་ར། ལས་ཀ་རྐྱང་རྐྱང་གི་འདུག་ དེ་ཤ་མ་བཏང་བ་བྱས། རེད་རེད། སྤྱི་བཏང་གི་མི་དང་མི་བར་འབྲེལ་བ་བྱོས་ར། འདི་ང་ཚོ་གི་ད་ནམ་ཞག་རྒྱུན་དུ་ཡག་པོ་བྱེད་དེ་ཡོད་རེད་ཞུ་ཡ་ཡིན། ལགས་སེ། ནོར་ལགས་ག་འདི། ངས་གོང་དུ་ཞུས་པ་ཡིན། ད་ཅིག་ས་གནས་འགོ་འཛིན་གྱི་ལས་འགན་ཅིག་ཐོག་མར་བསྐོ་བཞག་གནང་བའི་སྐབས་སུ་ལ་ཡ་ཨ་ནི་ད་རྒྱ་གར་དང་མཉམ་དུ་ལ་ཡ་ཨ་ནི་ད་ཅིག་མཐུན་ལམ་དང་ད་ལས་ཀ་ག་འདྲ་རེ་བྱེད་དགོས་ཡོད་ན་ལས་བྱོས་ར། ཡིན་ནའི་གི་ད་བརྒྱུད་རིམ་འདི་ནང་ལོགས་ལ་ཡ་ད་ཅིག་ལོ་ལྔ་གི་བརྒྱུད་རིམ་འདི་ནང་ལོགས་ལ་ཡ་རྒྱ་གར་ལས་ཁུངས་ལ་ཡ་ད་ཅིག་དཔོན་པོ་ཐུག་པ་ར་བྱས་ནའི་རེད། གཤམ་འོག་གི་ལས་བྱེད་ཐུག་པ་ར་བྱས་ནའི་རེད། ད་གང་ལྟར་ཅིག་དཀའ་ངལ་དམིགས་བསལ་གང་ཡང་འཕྲད་ཀྱི་མི་འདུག་ལྷག་པར་དུ་ད་ཅིག་བོད་པ་བྱེད་དུས་ཙམ་པ་ལ་ཡ་དེའི་སྒང་ལ་ཡ་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཅིག་ཐུགས་ཀྱི་བྱིན་རླབས་དང་ད་ག་ནང་བཞིན་གྱི་ཁོང་གི་ཡངས་ཤིང་རྒྱ་ཆེ་བའི་གི་ཨ་ནི་གཟི་བརྗིད་དང་ཁོང་གི་བྱིན་རླབས་དེ་འདྲའི་ཅིག་གི་བཀའ་དྲིན་གྱི་འོག་ལ་ཡ་ཨ་ནི་གཤམ་འོག་ལས་བྱེད་ཡིན་ནའི་གི་ཅིག་ད་གོང་ས་མཆོག་མ་མཁྱེན་པ་སུ་གང་ཅི་ཡོད་མེད་དུས་ཙམ་པ་ལ་ཡ་ཁོ་རང་བཞིན་གྱི་དེ་ཅིག་ཨིན་ཇི་སྐད་དུ་མ་སུ་ནས་ཁོ་སོཕ་ཀོར་ནར་ཅིག་ཁོ་རང་བཞིན་ཅིག་སླེབས་བསྡད་ཀྱི་འདུག་ཡིན་ནའི་གི་ད་ཡང་དངོས་སུ་ཁོ་ཅིག་རྒྱ་གར་མཉམ་དུ་ལ་ཡ་ལས་ཀ་བྱེད་དུས་ཙམ་པ་ལ་ཡ་ཁོ་རང་ཚོ་ནས་གི་ཐུགས་ཁག་ཡོད་མ་རེད། གཞུང་གི་ནང་ལོགས་ལ་ཡ་ཕྱག་ལས་གནང་མཁན་བྱེད་དུས་ཙམ་པ་ལ་ཡ་ཁྲིམས་དང་སྒྲིག་གཞི་མང་པོ་ཅིག་ཡོད་རེད། ཁྲིམས་དང་སྒྲིག་གཞི་མང་པོ་ཅིག་ཡོད་པའི་ཡིན་དུས་ཙམ་པ་ལ་ཡ་འདི་གི་སྒྲོམ་གཞི་ནང་ལོགས་ལ་ཡ་ཁོ་ཕྱག་ལས་གནང་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། ཨ་ནི་ཅིག་སྒྲིག་གཞི་འདི་ནང་ལོགས་ལ་ཡ་མེད་པའི་ཅིག་ཡིན་པ་རེད་ཅེ་ན་ང་ཚོ་ལ་ཡ་མཐུན་རྐྱེན་སྤྲད་དེ་འདྲའི་ལས་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་གང་ལྟར་ཅིག་ལས་ཀ་ག་འདྲ་བྱས་པ་རེད་ཅེ་ནའི་གི་དམིགས་བསལ་གྱི་དཀའ་ངལ་འཕྲད་ཀྱི་མི་འདུག་སྟེ། ཡིན་ནའི་གི་ཡང་ཁོ་ལས་ཀ་དེ་སྒྲུབ་ཡ་ལ་ཡང་ཏོག་ཙམ་ཅིག་དུས་ཚོད་མང་པོ་ཞིག་འགོར་གྱི་རེད། ལྷག་པར་དུ་ད་ཅིག་ང་རང་འདྲ་བོ་ཅིག་སོ་སོ་གི་ད་ཅིག་བསམ་བློ་བཏང་སྟངས་འདྲ་བོ་ཅིག་རེད་བ། ད་གང་ལྟར་རྒྱ་གར་ལས་ཁུངས་ལ་ཡ་ཐེངས་མ་100་འགྲོ་བ་རེད་ཅེ་ན་ཐེངས་མ་30་ཙམ་མ་ཤེས་ཀྱི་ཁོ་ཅིག་ལས་ཀ་མ་འགྲུབ་ཡ་འདྲ་བོ་ཅིག་ད་ལས་ཀ་མ་འགྲུབ་ཡ་འདི་ད་དཔོན་པོ་མ་བསྡད་པ་ཨ་ནི་ད་ག་ནང་བཞིན་གྱི་ད་ཅིག་ཡིག་འབྲེལ་ཞིག་སྒང་ལ་ཡིན་དུས་ཙམ་པ་ལ་ཡང་ཡིག་འབྲེལ་འདི་གི་ཡང་ཡིག་ལན་མ་འབྱོར་ཡ། ཨ་ནི་སྐབས་རེ་ཡང་ཅིག་ཁྲིམས་དང་སྒྲིག་གཞི་འདི་འདྲའི་ཅིག་སྒང་ལ་ཡ་ལས་དོན་མ་འགྲུབ་ཡ་མ་ཤེས་ཀྱི་ད་གང་ལྟར་ཅིག་སེམས་པ་ནང་ལོགས་ལ་ཡ་གང་ལྟར་རྒྱ་གར་ལས་ཁུངས་ལ་ཡ་འགྲོ་དུས་ཙམ་པ་ལ་ཡ་ཁོ་ཅིག་པེ་ཤེན་སི་ཅིག་ཡིན་གཅིག་མིན་གཅིག་དགོས་འདུག་དེ་འདྲ་ཅིག་མེད་པ་ར་ཅིག་ཡིན་ན་ཨ་ནི་ཡང་རྒྱ་གར་ལས་ཁུངས་ལ་ཡ་འགྲོ་ཡ་གི་ཏོག་ཙམ་ཅིག་ད་ཉོབ་ཡ་ཅིག་ཡོད་ར། ད་འགྲོ་མ་འགྲོ་ཡོད་མ་རེད། ད་ཁོ་ཅིག་ལས་ཀ་ནི་འགྲུབ་ཀྱི་མི་འདུག་ལས་བྱོས་ར། ཨེ་འདྲ་ཅིག་ཚོར་བ་སླེབས་ཀྱི་རེད་བསམ་གྱི་འདུག་ད་གང་ལྟར་ཅིག་ལས་ཀ་ག་འདྲ་བྱས་པ་ར་ཅིག་ནས་ཀྱི་ཅིག་བོད་པ་ལ་ནི་ལབ་དུས་ཙམ་པ་ཁོ་རང་བཞིན་གྱི་སྐྱབས་བཅོལ་གྱི་གནས་སྟངས་ཤིག་སྒང་ལ་ཡོད་དུས་ཙམ་པ་ལ་ཡ་ཁོ་རང་ཚོ་གི་ཅིག་གཟིགས་ཕྱོགས་དེ་རྒྱ་གར་ཡུལ་མི་གཞན་དང་མ་འདྲ་བའི་ཐོག་ནས་ལྷག་པར་དུ་ད་ང་འདྲ་བོ་ཆ་བཞག་པ་རེད་ཅེ་ན་ཀུ་ལུ་རྫོང་ལ་ཡ་ལས་ཀ་བྱེད་ཀྱི་ཡོད་རེད། དེ་ནང་ལོགས་ལ་ཡ་ཅིག་མི་རིགས་མང་པོ་ཅིག་ཡོད་རེད། དེ་འདྲའི་ནང་ལོགས་ལ་ཡ་ཁོང་ཚོ་དེ་ཆ་མཉམ་པོ་བྱས་ནས་མར་ལྟ་དུས་ཙམ་པ་ལ་ཡ་ང་ཚོ་བོད་པ་ལ་ཡ་དམིགས་བསལ་གྱི་ད་ཅིག་སྒྲིག་གཞི་མེད་པ་ར་ཅིག་ནས་ཀྱི་སྒྲིག་གཞི་ནང་ལོགས་ལ་ཡ་ཕྱག་ལས་དང་མཐུན་འགྱུར་དེ་འདྲའི་གནང་ཡ་གི་མེད་པའི་གི་གོ་སྐབས་ཅིག་མེད་པ་ར་ཅིག་ནས་ཀྱི་ཡང་ཅིག་བོད་པ་བྱེད་དུས་ཙམ་པ་ལ་ཡ་ཁོ་རང་བཞིན་གྱི་ཡང་ཅིག་གཟིགས་ཕྱོགས་ཁག་ཁག་འདྲ་བོ་ཅིག་འདུག་ཨ་ནི་ད་ད་ལྟའི་ཆ་ལ་ནས་ཀྱི་ཅིག་རྒྱ་གར་ལས་ཁུངས་ཀྱི་གཤམ་འོག་ལས་བྱེད་ཡིན་ནའི་རེད། དཔོན་རིགས་ཁག་ཡིན་ནའི་རེད། འབྲེལ་བ་ཡག་ཐག་ཆོད་ཡོད། ཨ་ནི་ཅིག་སོ་སོ་ཅིག་ག་དུས་ཡིན་ནའི་ཀྱི་ཁོ་རང་ལས་ཁུངས་ལ་ཡ་བཅར་བ་ར་ཅིག་ནས་ཀྱི་ཅིག་ནང་ས་རང་ཕྱིན་ད་ག་འདྲ་ཅིག་བཀའ་མོལ་གནང་སྟངས་ཚང་མ་ཨེ་འདྲ་འདྲ་བོ་ཅིག་ཡོད། ཨ་ནི་ད་ལྟའི་ཆ་ལ་དམིགས་བསལ་གྱི་དེ་འདྲའི་དཀའ་ངལ་གང་འཕྲད་ཀྱི་མི་འདུག་ལགས། ཡིན་ནའི་ལས་དོན་སྒྲུབ་ཡ་ལ་ཏོག་ཙམ་ཅིག་ད་ག་འདྲ་དུས་ཚོད་ཏོག་ཙམ་འགོར་གཞི་ཆེན་པོ་འདྲ་བོ་ཅིག་ཡོད་རེད་ལགས། ལགས་སེ། ཨ་ནི་འདི་ཞུ་གི་ཡིན། ད་རྣམ་པ་གཉིས་ལ་དྲི་བ་མཐའ་མ་འདི་ཆགས་ཀྱི་འདུག་ཅིག་ད་མ་འོངས་པའི་ལས་འཆར་ག་རེ་བང་བསྒྲིགས་ནས་སྣང་བ་ལ་ཞུ་བཞིན། ལས་འཆར་མ་འོངས་པའི་ལས་འཆར་ལབ་དུས་ཙམ་པ་ལ་དེ་འདྲའི་དམིགས་བསལ་གང་ཡང་མེད་ནའོ། ད་ང་རང་འདྲ་བོ་ཆ་བཞག་པ་ར་ཅིག་ནས་ཀྱི་ད་ལྟའི་ཆ་ལ་ཡ་ཅིག་སོ་སོ་ངོས་ནས་ཅིག་ད་བསམ་བློ་བཏང་སྟངས་ཡིན་ནའི་རེད། ཅིག་སོ་སོ་གི་ད་ག་འདྲ་གང་ཅིའི་ཐོག་ལ་ཡིན་ནའི་ཀྱི་ད་ཅིག་ག་འདྲའི་བསམ་བློ་བཏང་བ་ར་ཅིག་ནས་ཀྱི་ད་ག་འདྲ་གཞུང་ཞབས་རང་ཅིག་སྒང་ལ་ཡ་ཅིག་བསྡད་བསྡད་ཀྱི་སོ་སོ་དམིགས་ཡུལ་འདྲ་བོ་ཅིག་ཡོད། ཨ་ནི་ད་ཅིག་ད་ལྟའི་ཆར་ད་ག་འདྲ་ལོ་12 13་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དུང་ཡིན་ནའི་ཀྱི་མུ་མཐུད་ཨ་ནི་གཞུང་གི་ལས་ཀ་ཅིག་ལས་ཀ་བྱེད་ཡས་ཀྱི་ད་ཕུགས་བསམ་བརྟན་པོ་འདྲ་བོ་ཅིག་ཡོད། ད་ཡིན་ནའི་ཁོ་ཅིག་མི་གི་རང་བཞིན་ཁོ་མི་རྟག་པ་ཅིག་ཡིན་དུས་ཙམ་པ་ལ་ཡ་དེ་འདྲའི་གི་ཡང་ཅིག་སྒེར་གྱི་དཀའ་ངལ་ཡིན་ནའི་རེད། ཡང་ཁོར་ཡུག་གི་གནས་སྟངས་ཤིག་སྒང་ལ་ཡིན་ནའི་རེད། གང་ཅིའི་ཐོག་ལ་ཡིན་ནའི་ཀྱི་དེ་འདྲའི་ཅིག་ང་ཚོ་ཞུ་ཚོད་ཐེབས་ཀྱི་མ་རེད། ཡིན་ནའི་ད་ལྟའི་ཆ་ལ་ཡ་སོ་སོ་ངོས་ནས་ཆོད་སེམས་བརྟན་པོ་འདི་ག་རེ་ཡོད་པ་རེད་ཅེ་ཡིན་ན། ད་ག་འདྲ་མུ་མཐུད་ནས་ཁོ་གཞུང་གི་གཞུང་ཞབས་རང་ཅིག་གི་ངོ་བོ་ཞིག་སྒང་ལ་ཡ་ག་འདྲ་ལས་ཀ་བྱེད་ཡ་གི་དམིགས་ཡུལ་རང་ཡོད་ལགས། ལགས་སེ་ལགས་སེ། ལྷ་སྐྱིད་ལགས། ལས་འཆར་ནི་དམིགས་བསལ་གང་ཡང་མེད། ད་ལྟའི་ཆ་ལ་ཡིན་ན་ད་ས་གནས་འགོ་འཛིན་གྱི་ལས་འགན་བྱེད་བསྡད་ཡོད་རེད། ད་མ་འོངས་པ་གཞུང་གིས་ག་པར་བཏང་ནས་ལགས་སོ་ལབ་ནས་འགྲོ་རྒྱུ་རེད། ཨ་ནི་སོ་སོའི་ལས་ཀ་ག་པར་ར་ཅིག་འཁྱོལ་བ་ར་ཅིག་ནས་འདི་ལྷག་བསམ་རྣམ་དག་བྱེད་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། ཨ་ནི་དམིགས་བསལ་གྱི་ལས་འཆར་གང་ཡང་མེད། ལགས་སེ་ལགས་སེ། ད་གཞུང་གི་ཞབས་ཕྱི་རང་ཞུ་ཡས་ཡིན། ལགས་སེ་ལགས་སེ། ག་ཚོད་བར་དུ་ཞུ་ཐུབ་ནས་ཞུ་ཡས་ཡིན། ལགས་སེ། ད་རེས་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་འདིའི་མཇུག་སྒྲིལ་ཡིན། རྣམ་པ་གཉིས་ལ་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།